Hey guys, welcome back to my channel. ང་བསྟན་འཛོམས་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་ང་བི་ཌི་ཡོ་འདི་ག་རེ་སྒང་ལ་བཟོ་འདོད་བྱུང་ལབ་ན། ང་དང་བདེ་ཆེན་ང་གཉིས་ཞོགས་ཀས་སྔ་པོ་ས་ཆ་ཁག་གཉིས་ལ་འགྲོ་ཡིན། ས་ཆ་འདི་ང་ཚོ་ཞོགས་ཀས་སྔ་པོ་ག་ཅི་ནས་འགྲོ་ཡིན་ལབ་ན། ཞོགས་ཀས་སྔ་པོ་འགྲོ་ན་ཊ་རེ་ཕིག་ཉུང་ང་བྱས། ཨ་ནི་ཞོགས་ཀས་སྔ་པོ་འགྲོ་ན་མི་ཉུང་ཉུང་འདུག་མི་ཞེ་དྲག་ཐུག་མི་འདུག་འདི་ག་ལ་གལ་སྲིད་ཊ་རེ་ཕིག་ཉུང་ང་ཡིན་ན་ང་ཚོ་པར་ཀིང་བྱེད་ས་ཡིན་ནའི་རེད། དེ་ལས་སླ་ར་ཡི་འདུག་གཞན་པ་ཡང་པར་ཀིང་བྱེད་ལ་ས་ཆ་འོང་ཁོ་རང་མང་ང་ཅིག་སྐོར་ར་རྒྱག་འོང་འདུག་ས་ཆ་གཉིས་དེ་ག་པར་འགྲོ་ཡིན་ལབ་ན། Brooklyn Heights ལ་འགྲོ་ཡིན། དེ་དུས་ང་ཚོ་འགྲོ་དུས་ག་ཚོད་ཞོགས་ཀས་ཆུ་ཚོད་ག་ཚོད་རེད། དྲུག་པ་ཡོལ་ལ་ང་ཚོ་ཕར་སླེབས་ས། དེ་ལ་དུས་Brooklyn Heights ལ་དེ་འདྲ་པར་ཀ་འདྲ་ཞིག་འདུག་འོ་འདི་ལ་མི་ཉུང་ཉུང་འདུག་མི་ཕལ་ཆེར་གཅིག་གཉིས་འགྲོ་ཡོད་ཟེར། ང་ཚོ་དེ་ནས་ཕར་ལྟ་ན་Tip of Manhattan ཡོད་ར། Wall Street། Wall Street མཐོང་གི་འདུག་ང་ཚོ་དེ་ལ་བྷི་རེག་ཕ་སི་ལབ་ལ་ད་ཞོགས་ཇ་ཟ་ཕྱིན། ང་ཚོ་ཏིས་དེ་ཡིན། བྱིའུ་དེ་ཚོ་ཁ་ལག་འདྲ་སྤྲད་ཕྱིན། བྱིའུ་མང་པོ་འདུག་འདི་ལ། བྱིའུ་དེ་ཚོ་སྤྱང་པོ་འདུག་ང་ཚོ་ད་ག་ལ་མི་སླེབས་པ་ད་ར་ཁོ་ཚོ་ཧ་གོ་དང་ནམ་རྒྱུན་ནས་ཁ་ལག་སྤྲད་ཀྱི་ཡོད་ས་ར་ཕར་ལ། ང་ཚོ་ཕར་བསྡད་པ་ད་ང་ཚོ་བྷི་རེག་ཕ་སི་ལབ་ད་ཞོགས་ཇ་ཟ་ཡ་འགོ་བཙུགས་པ་ད་ཁོ་ཚོ་ཏག་ཏག་ཚང་མ་བྱིའུ་ཚང་མ་འཁོར་ལི་ཁོ་ཚོ། དེ་རྗེས་ལ་ང་ཚོ་འདི་ལ་འགྲོ་ཡིན་པ། ང་ཚོ་མོ་ཊ་ནས་New Jersey། New Jersey ཁ་ཅིག་ད་ལྟ་དེ་ས་ཆ་དེ་མིང་ལ་Weehawken། འོ་དེ་ནས་ང་ཚོ་འདི་སྟེང་ཕར་ལྟ་ན་Manhattan གང་ས་མཐོང་གི་འདུག་འོ་དེ་ང་ཚོ་དེ་ཚ་ང་ཚོ་ག་རེ་ལོག་ལེ་ཡིན། ཆེ་མི་འདུག་ང་བསྟན་འཛོམས་ཡིན། ང་ད་ལྟ་ག་པར་ཡོད་ལབ་ན་ལབ་ཀྱང་ང་Brooklyn Heights ལ་ཡོད། So ཕ་གི་དེ་མཐོང་གི་འདུག་ཨ། Statue of Liberty དེ་སུ་ལ་མཐོང་གི་འདུག And then that's the Wall Street. ཕ་གི་དེ་Wall Street རེད། And this past ན་Brooklyn ཁ་ཅིག་bridge ལིག་རེད། Brooklyn Bridge. Oh, this the deep. Brooklyn Bridge for 1 mile. Okay. Oh, ད་འདི་Brooklyn Bridge སླེབས་སོང་། So འདི་ལམ་ཁ་འདི་ལ་གོམ་པ་རྒྱག་ནས་cycling བྱས་ད་ཚང་མ་ཡོད་རེད། ད་ང་ཚོ་ད་ལྟ་ཊ་ནལ་ནང་ལ་ཡོད་རེད། ད་ནིའུ་ཡོག་མེན་ཧ་ཊན་ནས་ནིའུ་ཇར་སི་འགྲོ་ན་འགྲོ་ས་གཉིས་གསུམ་ཡོད་རེད། གཅིག་ལིན་ཀན་ཊ་ནལ་རེད། འདི་རེད། གཅིག་ཧོ་ལན་ཊ་ནལ། ད་ལྟ་ང་ཚོ་ལིན་ཀན་ཊ་ནལ་ནས་མར་ཐོན་འགྲོ་ཡོད། ཕ་ནས་ནིའུ་ཡོག་མེན་ཧ་ཊན་ཕར་ཕྱོགས་ཕྱོགས་མཐོང་གི་རེད་བ། ས་འདི་བྷྲུག་ལིན་ནས་ཡར་ལྟ་རེད་བ། ད་མེན་ཧ་ཊན་ཕར་ཕྱོགས་ཕྱོགས་དེ་འདི་རེད། ནིའུ་ཇར་སི་རེད་བ། འོ་འདི་ད་ག་རེད། Take the exit toward Willow Avenue, then merge onto Park Avenue. ད་ང་ཚོ་ད་ལྟ་ག་པར་སླེབས་ལབ་ན་ལབ་ཤག་དེ་བཞིན་ང་ཚོ་ད་ལྟ་ག་པར་སླེབས་ལབ་ཅིག་ལབ་ད། We're in New Jersey, Weehawken. ཨ་ནི། Other side of Brooklyn, bro. So ང་ཚོ་མདུན་དེར་ག་རེ་དང་ད་ན། ང་ཚོ་མདུན་ལ་བསྡད་འདུག་ང་ཚོ་མདུན་ལ་Hudson River Yard། ཕ་གི་དེ་འདི་རེད། The Vessel ལབ་ཞིག་དང་ནི། The Vessel དེ་Times Square ཕ་གི་རེད། ཕ་གི། The Vessel། ཨ་ནི་ཕ་གི་དེ་ཚོ་དེར་Central Park དང་Upper West Side ཕ་ཕྱོགས་ཕྱོགས་ལ་ཡོད་རེད། ཨ་ནི་མ་དེ་འདི་རེད། སུ་དང་ཅི་དེ་ང་ཚོ་ཕ་ནི་རེད། ང་ཚོ་ཕ་ཕྱོགས་ཕ་གི་གི་ཕ་ཕྱོགས་ཕྱོགས་ལ་ད་དེ་རིང་ཞོགས་སྔ་པོ་ལངས་དགོས་རྒྱུ་མཚན་འདི་རེད་བ། ལམ་གྱི་ཕ་ནས་བསྡད་པ་དུ་ལ་ད་ཆུ་ཚོད་1་ཆགས་དགོས་ར། ང་ཚོ་ཆུ་ཚོད་ཕྱེད་ཀ་ནང་སླེབས་ས། ཊ་ཕིག་ཞེ་དྲག་མི་འདུག་ད་ང་ཚོ་ཕར་ནང་ལོག་འགྲོ་ཡིན། མོ་ཊ་གཡར་ཡ། ང་ཚོ་ད་that means ང་ཚོ་ད་ཅི་ཅིག་ས་ཆ་འདི་ང་ཚོ་ཕ་ནས་ར་སླེབས་ར། ཕ་གི་ཕ་ཕྱོགས་དེ་བྷྲུག་ལིན་ར། ཕ་ནས་སླེབས་ར། ཨོ་ཁེ། ད་ང་ཚོ་ནིའུ་ཇར་སི་ཤར། ད་ང་ཚོ་དེ་ནས་ཁ་ཐུག་དེ་ཕྱོགས་ཕ་ཕྱོགས་འགྲོ་ན། ཀུ་ཝིན་སི་ད་ལྟ་ཨེ་སི་ཊོ་རི་ཡ་ལི་ར། ཟམ་པ་དེ་གས། I see. ཞུ་ལ་ང་ཚོ་མེབ་དེ་ཐོག་ཕ་གི་ཀའོ་དེ་ག་རེད། ཕ་མེ་ཀའོ་ཞིག་དང་། སྔོ་སོ་དེ་ཞིག་དང་། Museum. Oh, that's the museum. Oh, I see.